ངེས་པར་དུ་སྟོང་ཉིད་བསྟན་དགོས་དེ་ད་ད་ག་རང་གོ་ཚར། གོ་ཚར་བཅོམ་ལྡན་འདས་ཀྱིས་གསུངས་ལ། ག་རེ་ཟེར་ན། མཚན་གཞིའི་བདེན་འཛིན་དེ་ཉིད་བཟུང་བ་ལྟར་གྱི་དོན་དེ་མེད་པ་མ་གཏོགས་པ་ལ་ཐར་པའི་གོ་འཕང་ཐོབ་པའམ་ཉོན་མོངས་ཟད་པ་དེ་མེད་པར་བསྟན་པ་ཡིན་ཙང་། ཨ་ནི་དེ་ཉིད་ཀྱི་སྡེ་སྣོད་ལ་སྟོང་པ་ཉིད་ངེས་པར་དུ་བསྟན་དགོས་རེད། བསྟན་དགོས་པ་དེ་ག་རེ་ཟེར་ན་དེ་ལྟ་བུའི་གདུལ་བྱ་དེ་ཡིས་རེད་པ། ཐར་པའི་གོ་འཕང་དུ་ཐོབ་པ་ལ་སྟོང་ཉིད་མ་ཐོབ་པ་ལ་འགྲོ་ས་ཡོད་མ་རེད་པ། མེད་པ་ཡིན་ཙང་ད་ཡིན་གྱི་ཡིན་དེ། དེ་ཡི་ཕྱིར་ཟེར་གྱི་དེ་རྒྱུ་མཚན་འདི་ལྟ། འོ་ན་ཐེག་དམན་གྱི་སྡེ་སྣོད་ལ་ངེས་པར་དུ་ག་འདྲ་ཞིག་ཡིན་ན་ཡང་སྟོང་ཉིད་བསྟན་པ་དེ། སྟོང་ཉིད་མ་རྟོགས་པ་ལ་ཐར་པ་ཐོབ་པ་མེད་པའི་རྒྱུ་མཚན་གྱིས་དྲངས་ནས་དེ་ཡི་ཕྱིར་ཟེར་གྱི་དེ་དེ་ནི་རྒྱུ་མཚན་ལ་འགྲོ་བ་དེ་གང་ཡིན་ད་ཐེག་པ་ཆེན་པོ་ལ་རེད་མ། ཐེག་དམན་གྱི་སྡེ་སྣོད་ལ་སྟོང་ཉིད་ངེས་པར་དུ་བསྟན་དགོས་རེད། བསྟན་དགོས་རེད། ད་ཐར་པ་ཐོབ་རེད། ཐར་པ་ཐོབ་པ་ལ་སྟོང་ཉིད་མ་རྟོགས་པ་ལ་ཐར་པ་ཐོབ་པ་དེ་ཡོད་མ་རེད། ཉོན་མོངས་ཟད་པ་དེ་མེད་པ་རེད་གསུངས་པ་རེད་པ། རྒྱུ་མཚན་དེ་ཉིད་ཡི་ཕྱིར་ན་འོ་ན་ཐེག་ཆེན་ལ་ད་འཐད་པ་ག་རེ་ཡོད་རེད་ཟེར་ན། རྫོགས་པར་རྟོགས་མ་གཏོགས་པ་རྫོགས་པར་བསྟན་མི་ཐུབ་པའི་དེ་ནི་ཁྱད་པར་ཡོད་རེད་ཟེར་བ། ད་རྒྱུ་མཚན་དེ་ཡི་སྟེང་དུ་གྲུབ་པ་དེ་ཡི་ཕྱིར་དེའི་ཚིག་དེ་རྒྱུ་མཚན་ལ་འགྲོ་བའོ། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལ་ཟེར། ཚང་བ་རྫོགས་པར་བསྟན་པ་རེད་པ། དེའི་རྒྱུ་མཚན་ལ་འགྲོ་སྟངས་དེ་རེད་གསུངས། དེ་ཕྱིར་ཞེས་པ་རྫོགས་པར་བསྟན་པའི་རྒྱུ་མཚན་དུ་འགྲོ་ཚུལ་ཇི་ལྟར་ཡིན་སྙམ་ན། མཚན་མེད་མ་རྟོགས་པ་ཉོན་མོངས་ཟད་པའི་ཐར་པ་མི་ཐོབ་པས་ན་ཟེར། དེ་མི་ཐོབ་པར་གསུངས་པ་རེད་པ། གསུངས་པ་ཡིན་ཙང་ད་ཉན་ཐོས་ཀྱི་ཐེག་པ་ཡང་ཆོས་ཀྱི་བདག་མེད་བསྟན་དགོས་པ་དེ་ད་རང་ད་དེ་ཉིད་དེ་ཡག་དགོས་རེད། ག་རེ་ཟེར་ན་ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་པ་ཡིན་ཙང་ཉན་ཐོས་ཀྱི་ཐེག་པ་ལ་ཆོས་ཀྱི་བདག་མེད་བསྟན་དགོས་པ་ཡིན་ཙང་ད་ཐེག་དམན་གྱི་སྡེ་སྣོད་ལ་ཡང་ཆོས་ཀྱི་བདག་མེད་བསྟན་པ། ཐེག་ཆེན་གྱི་སྡེ་སྣོད་ལ་ཡང་ཆོས་ཀྱི་བདག་མེད་བསྟན་པ་ཡིན་ཙང་ད་ཐེག་པ་ཆེ་ཆུང་གི་ཁྱད་པར་ཅིག་ཤེས་ནི་ཤེས་དགོས། ད་ཤེས་ཡ་དེ་ག་ནས་ཤེས་དགོས་ཟེར་ན། ཐེག་པ་ཆེ་ཆུང་གི་ཁྱད་པར་ཡང་དགོས་པ། དེའི་ཕྱིར་ཤེས་དགོས་སོ་ཟེར། འོ་ཤེས་དགོས་སོ་ཟེར། ད་དེའི་ཕྱིར་ཤེས་ཡོད་ག་རེ་ཤེས་ད། ཚང་བར་བསྟན་མ་བསྟན། རེད་པ། རྫོགས་པར་བསྟན་མེད་རེད། འོ་དེ་ཕྱིར་ཞེས་ཤེས་དགོས་སོ་གསུངས་པ་དེ། དེ་དག་གིས་ནི་སུན་འབྱིན་པའི་ཐལ་བ་དང་དེ་ཡི་ལྡོག་པ་འཕང་བ་གཉིས་ཁྱབ་བྱེད་མ་ངེས་པའི་སུན་འབྱིན་ལྟར་སྣང་དུ་བསྟན་པ་ནི་རིགས་པ་དང་འགལ་བའོ་གསུངས་པ། ད་ཕར་ཕྱིན་ནི་རེད་པ། ཐལ་བ་གཅིག་དང་དེ་ནི་ཐལ་འགྱུར་དེ་ཡིས་འཕངས་པའི་དེ་ནི་རང་རྒྱུད་ཀྱི་གཏན་ཚིགས་གཉིས་བསྟན་གྱི་ཡོད། དེ་གཉིས་ཀ་དེ་ནི་སུན་འབྱིན་ལྟར་སྣང་དུ་བསྟན་པ་རེད་གསུངས་པ་རེད། ད་ཐལ་བ་བཀོད་སོང་ན། རེད་པ། ཐལ་བ་ཐེག་ཆེན་བསྟན་པ་དོན་རྣམ་པ་དང་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པའི་ཟེར་གྱི་དེ་ཐལ་བ་དེ་དེ་རེད། ད་རང་རྒྱུད་ཀྱི་གཏན་ཚིགས་བཀོད་ན། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་དེ་ནི་ཆོས་ཀྱི་བདག་མེད་མ་བསྟན་ཏེ། དེ་ནི་ཐེག་ཆེན་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པའི་རྗེས་ཟིན་ཐུགས་སུ་ལབ་ཡིན་པ་ན། ཡིན་ད་འདི་ལ་གསུངས་ནོ་ལ། དེ་དག་གིས་སུན་འབྱིན་པའི་ཐལ་བ་དང་གསུངས་པ་དང་ཡིན་ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཡིན། ཡིན་ད་ཤེས་ཡའི་གཞུང་གི་ཆོས་དབྱིངས་བསྟོད་པའི་གཞུང་དེ་ད་ག་རེ་ཟེར་ན་དེ་དག་གིས་སུན་འབྱིན་པའི་ཐལ་བ་དང་དེའི་ལྡོག་པ་འཕང་བ་གཉིས་ལ་ཟེར། ལྡོག་པ་འཕང་ཡོད་ད་ཐལ་འགྱུར་དེ་འཕང་རང་རྒྱུད་ཀྱི་གཏན་ཚིགས་ཤིག་རེད་པ། དེ་གཉིས་ལ་ཁྱབ་བྱེད་མ་ངེས་པའི་སུན་འབྱིན་ལྟར་སྣང་དུ་བསྟན་པ་ནི་ཟེར། ཁྱབ་པ་མ་ངེས་པའི་སུན་འབྱིན་ལྟར་སྣང་རེད་ཟེར། དེ་ལྟ་ཁྱེད་རང་གི་རྩོད་ཡས་དེ་ཚོ་ཐལ་འགྱུར་གྱི་ཆ་ནས་ཡིན་ན་ཡང་ཁྱབ་པ་ཡོད་པ་མ་རེད་ལ། ཐལ་འགྱུར་དེ་འཕངས་པའི་རང་རྒྱུད་ཀྱི་གཏན་ཚིགས་ཀྱི་ཆ་ནས་ཡང་ཁྱབ་པ་མ་ངེས་པའི་སུན་འབྱིན་ལྟར་སྣང་དུ་བསྟན་པ་ནི་རིགས་པ་དང་འགལ་བའོ་ཟེར། དེ་དེ་ནི་ཁྱེད་རང་གི་ལབ་ཡས་དེ་རིགས་པ་དང་འགལ་བའི་ཞིག་རེད་ཟེར། ལུང་དང་འགལ་བ་རིགས་པ་དང་འགལ་བ་རེད་གསུངས་པ་དང་། རང་རྒྱུད་ཀྱི་གཏན་ཚིགས་དེ་རང་རྒྱུད་གཏན་ཚིགས་ལ་འགྲོ་གི་ཡོད་ན། ཐལ་བ་དང་ད་ལན་དེ་དག་བཀོད་དགོས་རེད་པ། རེད་པ། ག་རེ་ཟེར་ན་ཐེག་ཆེན་བསྟན་པ་དང་དོན་རྣམ་པ་དག་ཐེག་ཆེན་དོན་རྣམ་པ་དང་ཟེར་ཏེ། ཐེག་ཆེན་སྡེ་སྣོད་དུ་ཆོས་ཀྱི་བདག་མེད་བསྟན་པ་དེ་དོན་རྣམ་པ་དང་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པའི་ཟེར་གྱི་རེད། རེད་པ། ད་དེ་ཁྱབ་མེད་ཐག་ཆོད་རེད་པ། ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་ན་ཐེག་ཆེན་དུ་རེད་པ། སྟོང་ཉིད་བསྟན་པ་དེ་ཐེག་དམན་ཐུན་མོང་དུ་ཁྱབ་ཀྱི་མ་རེད་ཟེར་བྱས། ད་ཁོ་ཡི་རང་རྒྱུད་ཀྱི་གཏན་ཚིགས་ཤིག་བཀོད་སོང་ན་ད་རེད་པ། དོན་མེད་ཐལ་ཟེར་ལབ་པ་རེད་པ། ད་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་སྟོང་ཉིད་མ་ཐོབ་མ་ཐལ་མ་བསྟན་ཏེ། ཐེག་ཆེན་གྱི་སྡེ་སྣོད་དུ་ཆོས་ཀྱི་སྟོང་ཉིད་བསྟན་པའི་ཡིན་ཟེར་ཐུགས་སུ་བཀོད་ཀྱི་ཡོད། དེ་རང་རྒྱུད་གཏན་ཚིགས་དེར་འགྲོ་བ་རྫོགས་པར་སྟོན་མི་སྟོན་དང་དེ་ཉིད་ཀྱི་ལམ་དུའང་ཆོས་ཀྱི་བདག་མེད་རྫོགས་པར་བསྒོམ་མི་བསྒོམ། སློབ་དཔོན་འདིས་བཤད་པའི་དོན་གང་ཡིན་སྙམ་ན་གསུངས་འདུག་མགོན་པོ་ཀླུ་སྒྲུབ་ཀྱིས་བཤད་པའི་དོན་འདི་དག་གང་ཡིན་སྙམ་ན། རེད་པ། ད་གཞུང་རིགས་པ་དང་འགལ་བའོ་ཟེར། ལུང་དང་འགལ་བ་ནི་སྔར་མང་དུ་བཤད་ཟིན་ཏོ་ཟེར་ཕྱིན། ད་གཞུང་འདིའི་དོན་དག་དུར་བཤད་ས་དང་ནི་རེད་པ། ད་འོ་ན་ཐེག་པ་ཆེ་ཆུང་གི་སྡེ་སྣོད་དུ་ཆོས་ཀྱི་བདག་མེད་རྫོགས་པར་སྟོན་མི་སྟོན་དང་དེ་ཉིད་ཀྱི་ལམ་དུ་ཆོས་ཀྱི་བདག་མེད་རྫོགས་པར་བསྒོམ་མི་བསྒོམ་གྱི་ སྒོམ་སློབ་དཔོན་འདི་ཡི་བཤད་པའི་དོན་གང་ཡིན་སྙམ་ན། སློབ་དཔོན་ཀླུ་སྒྲུབ་བཤད་པའི་དོན་དེ་ནི་ཐེག་ཆེན་པ་ལ་ཤེས་བྱ་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་ལ་ཟེར་བྱས། རེད་བ། ད་དེའི་དོན་དག་པོ་ཤོད་གནང་འདུག་ལ། ཉན་རང་ལ་དེ་མེད་པ་ཁ་ཅིག་ཟེར་གྱི་ཡོད། ཤེས་བྱ་ཕྱོགས་གཅིག་པ་འགའ་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་ཅེས་པ་ནི། རྟེན་ཏེ་གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་ཞིག་བྱུང་ན། དེ་ནི་གཞི་གཞན་ལ་བདེན་པ་ཡོད་མེད་དཔྱད་པ་ཞུགས་ན། རིགས་པ་སྔ་མ་ལ་བརྟེན་ནས་བདེན་མེད་དུ་རྟོགས་ནུས་པའི་ཕྱིར་རོ་ཟེར་དེའི་བཀག་པ་རེད། ད་དེའི་རྒྱུ་མཚན་དེ་ག་རེ་གསུངས་འདུག་ཟེར་ན། རེད་བ། ཡིན་ད་ཁ་ཅིག་གིས་རེད་བ། རྫོགས་པར་རྟོགས་མ་རྟོགས་དང་རྫོགས་པར་སྒོམ་མ་སྒོམ་ཟེར་གྱི་དེ། ཐེག་ཆེན་པ་ལ་ཤེས་བྱ་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་རེད་ཟེར། ཉན་རང་ལ་ཕྱོགས་གཅིག་པ་ཙམ་རང་བཞིན་མེད་པར་རྟོགས་མེད་ཀྱི་གང་ག་ཐུགས་སུ་རྟོགས་པ་མེད་པ་རེད་ཟེར་བཤད་པ་རེད་གསུངས་པ་རེད་བ། ད་དེ་བཤད་ན་འགྲིག་གི་མ་རེད་གསུངས་པ་རེད་བ། ཡང་ཉན་རང་ལ་ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པ་ཡོད་རེད་གསུང་གི་ཡོད་མ་རེད། ད་ཡང་འདི་དེ་ཡང་ག་རེ་གསུང་གི་ཡོད་རེད་ཟེར་ན། གྲུབ་མཐའི་བཤད་སྟངས་དེ་བཤད་ན་འགྲིག་གི་མ་རེད་ཟེར། མི་འགྲིག་པ་དེ་རྒྱུ་མཚན་ག་རེ་ཟེར་ན། གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་ཞིག་བྱུང་ན། དེ་ནི་གཞི་གཞན་ལ་བདེན་པ་ཡོད་མེད་དཔྱད་པ་ཞུགས་ན། རིགས་པ་སྔ་མ་ལ་བརྟེན་ནས་བདེན་མེད་དུ་རྟོགས་ནུས་པའི་ཕྱིར་རོ་གསུངས་པ་དེ་ཡིས་ད། ཕལ་ཆེར་གྱི་བཤད་པ་རྒྱག་སྟངས་དེ་མི་འགྲིག་པའི་གནས་ཚུལ་ལ་ནུས་པ་ག་དུས་ཐོན་གྱི་འདུག་འདི་རེད་བ། ཡིན་ད་ཁོ། རྫོགས་པར་རྟོགས་མ་རྟོགས་དང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་ཅིག་བྱུང་ན་ད་དེ་ཉན་ཐོས་ལ་ཡོད་པ་རེད་བ། དེ་ནི་གཞི་གཞན་ལ་བདེན་པ་ཡོད་མེད་དཔྱད་པ་ཞུགས་ན། རིགས་པ་སྔ་མ་ལ་བརྟེན་ནས་བདེན་མེད་དུ་རྟོགས་ནུས་པའི་ཕྱིར་རོ། རེད་བ། དེ་ཡིན་ད། གཏའ་མ་དེ་ཡི་གཅིག་ལ། ཕན་བཏང་གོ་རྗེ་རིན་པོ་ཆེ་ཡིན་དུ་གསུང་ཡིག་གོ་ལ། ཁྱབ་ཀྱི་རེད་གསུང་ཡ་མ་རེད། ནུས་པ་དེ་ཡོད་པ་ཡིན་ད། ད་དེ་ནི་ཁོ་རང་ཚོའི་དཔྱད་པ་དེ། རེད་བ། ཐེག་ཆེན་གྱི་ཡིན་ན་ཐེག་ཆེན་གྱི། རེད་བ། རྫོགས་པར་ག་རེ་ཟེར་བ། མྱུར་དུ་གཏིང་དཔོག་པ་དང་རྫོགས་པར་རྟོགས་པ་དེ་ག་རེ་ཟེར་ན། གཞི་གཅིག་གི་སྟེང་དུ་སྟོང་པ་ཉིད་རྟོགས་ཡོང་ག་ལ། བློ་རྒྱ་བོ་ཆེ་ཡ་ཡིན་ད། གཞི་གཞན་གྱི་སྟེང་དུ་བདེན་པ་ཡོད་མེད་རང་གིས་དཔྱད། བདེན་པ་ཡོད་མེད་དཔྱད་ནས་སྔར་གྱི་རྒྱུ་མཚན་དེ་བསམ་པ་ཙམ་གྱིས་ལམ་སང་བདེན་མེད་དུ་ནི་རྟོགས་པ་དེ་ཡོད་རེད་གསུངས་པ་རེད་བ། ཐེག་དམན་ལ། རེད་བ། རང་གི་སྤང་བྱའི་གཙོ་བོ་ཉོན་སྒྲིབ་ཙམ་གྱིས་སྤང་བྱའི་གཙོ་བོ་བྱེད་པ་མ་གཏོགས་ཤེས་སྒྲིབ་ཀྱི་གཙོ་བོ་མ་བྱས་པ་ཡིན་ད། ད་ཡིན་ན། གཞི་གཅིག་གི་སྟེང་སྟོང་ཉིད་རྟོགས་དགོས་ལ་རིགས་པ་ད་ག་རང་མི་ཆོག་པ་མེད་ཀྱི་གཞི་གཞན་གྱི་སྟེང་དུ་དེ་འདྲ་དཔྱད་པ་ཞུགས་ཀྱི་མ་རེད། མ་ཞུགས་པར་མ་གཏོགས་ཞུགས་ན་ད་རྟོགས་དེ་གཅིག་པ་རེད་གསུངས་ཡོད། དེའི་ཕྱིར་དེ་ཡི་ད་ཆོས་ཡིན། རེད་བ། ཐེག་དམན་ལ་གཞི་གཅིག་གི་སྟེང་དུ་མེད་ཀྱི་རྟོགས་པ་ཡོད་མ་རེད་ཟེར་ཐག་ཆོད་ལམ་སང་བྱས་ཆོག་མ་རེད། ཁོ་གཅིག་པ་གཅིག་རྐྱང་རེད། གཞི་གཅིག་གི་སྟེང་དུ་སྟོང་ཉིད་རྟོགས་ཡོད་རེད། དེ་རྟོགས་ཡོང་ག་ལ་གཞི་གཞན་གྱི་སྟེང་དུ་དཔྱད་པ་ཞུགས་ན་སྔར་གྱི་རིགས་པ་དེ་ལ་བརྟེན་ནས་རྟོགས་ནུས་པ་དེ་གཅིག་པ་ལ་འགྲོ་གི་རེད། ཡིན་ན་ཡང་ད་དེ། དཔྱད་པ་དེ་མ་ཞུགས་པ་དེ་དང་རེད། ད་དཔྱད་པ་མ་ཞུགས་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཙམ་གྱིས་གང་གང་པ་དེ་ལྟ་ཞིག་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་ཉོན་སྒྲིབ་ཙམ་སྤང་བྱའི་གཙོ་བོ་བྱེད། ཤེས་སྒྲིབ་སྤང་བྱའི་གཙོ་བོ་མ་བྱས་པ་ཡིན་ཙང་ད་གཞི་གཅིག་གི་སྟེང་ནས་སྟོང་ཉིད་རྟོགས་པ་ན་གཞི་གཞན་གྱི་སྟེང་དུ་དཔྱད་པ་དེ་ཐེག་པ་ཆེན་པོའི་གང་ཟག་ནང་བཞིན་ཞུགས་པ་དེ་ཡོང་གི་ཡོད་མ་བྱེད་ཀྱི་ཡོད་མ་བྱས་པ་དེ་ན་ཡིན་ན་གཅིག་པ་གཅིག་རྐྱང་རེད། ཁོ་ག་རེ་ཟེར་ན་སྔར་གྱི་རྒྱུ་མཚན་དེ་བསམ་པའི་སྟེང་ནས། སྟོང་ཉིད་རྟོགས་པ་དེ་ཐེག་དམན་ལ་ཐར་ཡོང་གི་རེད་པ། དཔྱད་པ་ཞུགས་ན་བློ་ཁ་ཕྱོགས་པ་ཙམ་གྱིས་རིགས་པ་སྔ་མ་ལ་བརྟེན་ནས་རྟོགས་ནུས་པ་དེ་དེ་འདྲ་དེ་འདྲ་རེད་མ་གཏོགས་ཡིན་གཅིག་མིན་གཅིག་ཐེག་དམན་ལ་ནི་རྒྱུ་མཚན་ཡོད་མ་རེད། རེད་པ། ཡིན་ན་ཡང་དེ་བྱེད་ཀྱི་མ་རེད་གསུངས། ད་མི་བྱེད་པ་དེ་ད་ཡང་འདིའི་ཐོག་ལ་ཡོད་རེད། ད་གཞུང་གཅིག་བྱས་ན་སོང་ཕར་གཅིག་བྱས་ན་དོན་གྱི་རེད། ད་དེ་དུས་སུ་ཡོད་རེད། རེད་པ། ཁོ་ཡིན་པ་དེ། ཡིན་ན་དེ་ཡི་སྟེང་ནས་བཀག་ཡས་དེ་ཚོ་ལ་ནན་པོ་བྱུང་ན་ཁོ། ཁ་ཅིག་གི་འདོད་པའོ། འོ་འདི་གཞུང་གོ་དེའི་སྟེང་ནས་སྒྲུབ་པ་གནང་བ་ཡིན་ཙང་། སྒྲུབ་མ་ཐག་སྐད་དུ་ཡོང་གི་རེད་པ། དེ་ཉིད་ཐེག་ཆེན་པ་ལ་ཤེས་བྱ་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་ལ། ཉན་རང་ལ་དེ་མེད་པའི་ཤེས་བྱ་ཕྱོགས་གཅིག་པ་འགའ། འགའ་ཞིག་རང་བཞིན་གྱིས་གྲུབ་པ་མེད་པར་རྟོགས་པ་ཡོད་ཅེས་པ་དེ་ད། ཡིན་ད་ད་གཞུང་གི་ཐེག་ཆེན་གྱི་སྡེ་སྣོད་ཆོས་ཀྱི་བདག་མེད་རྫོགས་པར་སྟོན། དེ་དང་དེ་ཉིད་རྫོགས་པར་སྒོམ་མ་སྒོམ་གྱི་ཁྱད་པར་ཤེས་པ་ལ་དེ་བཤད་པ་རེད་པ། ད་དེ་ལ་རྟེན་མིན་ཏེ་གསུངས་པ། གཞི་གྲུབ་པ་གཅིག་གི་སྟེང་དུ་ཆོས་ཀྱི་བདག་མེད་ཚད་མས་གྲུབ་པ་ཞིག་བྱུང་ན། དེ་ནི་གཞི་གཞན་ལ་བདེན་པ་ཡོད་མེད་དཔྱད་པ་ཞུགས་ན་རིགས་པ་སྔ་མ་ལ་བརྟེན་ནས་བདེན་མེད་རྟོགས་ནུས་པའི་ཕྱིར་རོ། སུ་ཡིན་ཟེར་ན་ཉན་ཐོས་ཡང་དག་རང་ཞུགས་ན། ད་རེད་ཟེར་ཞུགས་ཀྱི་མ་རེད་གསུངས་ཡོད། ད་དོན་དག་སྙིང་པོ་དེ་རེད་པ། ད་མ་ཞུགས་པ་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནི་དབང་པོའི་འགྲོ་སྟངས་ཀྱི་ཐོག་ལ་ཕྱོགས་གཅིག་ནི་ཉོན་སྒྲིབ་ཙམ་སྤང་བྱའི་གཙོ་བོ་བྱས་པ་ཡིན་ལ། སྟོང་པ་ཉིད་རྟོགས་པའི་གཞི་གཅིག་གིས་སྟོང་ཉིད་རྟོགས་པ་དེ་ཙམ་གྱིས་དེ་འགྲིག་གི་ཡོད། ཉོན་སྒྲིབ་སྤོང་བར་བྱེད་པ་ལ་དེ་གི་གཞི་མཐའ་དག་གིས་སྟོང་པའི་སྟོང་ཉིད་མ་རྟོགས་ན་ཡང་ཁོ་ཙམ་གྱིས་ཙམ་གྱིས་འགྲིག་གི་ཡོད་རེད། འོ་ཁོས་ཅིག་ད་སྐྱིད་པོ་དེ་ཞུ་གི་ཡོད་མ་རེད། དེ་ཡི་རྒྱུ་མཚན་གྱིས་ད་རེད་རྒྱུ་ད་ནུབ་སོང་བ་རེད་བ། དེ་ཉིད་མ་རྟོགས་ནུས་པའི་ཕྱིར་རོ་ཟེར། དབུ་མ་པ་འདོད་པ་ཁ་ཅིག་གིས། དེ་ལྟར་ཡང་འདི་སྐྱོན་མི་འདུག་ད་དབུ་མ་པ་འདོད་པ་ཁ་ཅིག་གིས་དངོས་པོ་བདེན་གྲུབ་ནི་ཁེགས་པའི་ལུགས་སུ་བྱས་ནས། བདེན་སྟོང་བདེན་གྲུབ་ཏུ་འདོད་པ་དང་། ཁ་ཅིག་གིས་ཆོས་ཉིད་གྲུབ་པ་རང་དབང་བ་བདེན་གྲུབ་ཏུ་འདོད་པའི་སྔ་མ་ནི་གསུངས་པ། ད་སྔ་མ་ནི་བདེན་རྫས་ལེགས་པར་ངོས་མ་ཟིན་པའི་རགས་པ་གཅིག་ཁེགས་པ། རགས་པ་གཅིག་མ་ཁེགས་པ། རགས་པ་གཅིག་ལས་མ་ཁེགས་པར་འདུག་པའི་སྐྱོན་དུ་སྣང་ལ། སྔ་མ་ཡིན་པ་ཡི་དབུ་མ་པ་འདོད་པ་ཁ་ཅིག་གིས་ག་རེ་ཟེར་ན་དངོས་པོ་བདེན་པར་གྲུབ་པ་དེ་ཁེགས་པའི་ལུགས་སུ་བྱས། ཡང་བདེན་སྟོང་བདེན་གྲུབ་ཏུ་འདོད་པ་རེད་བ། དེ་ཡིས་ནི་ད་ག་ཡིན་ན། བདེན་རྫས་དེ་ལེགས་པར་མ་ཟིན་པ་རགས་པ་གཅིག་ལས་མ་ཁེགས་པ་འདུག་པའི་སྐྱོན་དུ་སྣང་གི་འདུག་སྔ་མ་དེ། ཕྱི་མ་ཡིན་ན་ཇོ་ནང་པ་རེད་བ། ཕྱི་མ་ནི་དངོས་པོ་བདེན་པ་བཀག་པ་རློམ་ཡང་ཚད་མས་ཁེགས་པ་མི་སྣང་གི། དངོས་པོ་ལ་སྐུར་འདེབས་ཀྱི་ལྟ་བར་འདུག་པས་དེ་དག་གིས་མ་ངེས་པ་མེད་དོ། དེས་ན་དེ་ཡིན་ན་གནས་ཚུལ་དེའི་སྟེང་ནས་འདི་ཤེས་ཏེ། འདི་གཉིས་ཀ་ལ་མེད་པ་གཅིག་སྐུར་འདེབས་ཀྱི་ལྟ་བ་ལ་སོང་། གཅིག་གིས་བདེན་རྫས་ལེགས་པར་ངོས་མ་བཟུང་། སྔ་མ་དེ་དེ་དག་གི་ཐུགས་དུ་འགྲོ་གི་འདུག་གསུངས། དེ་དག་གིས་མ་ངེས་པ་མེད་དོ་གསུངས། དེ་རེད་བ། གང་ཡིན་ན། ཉན་རང་གཉིས་ཀྱི་ཉན་ཐོས་ཐེག་དམན་དང་ཐེག་ཆེན་གཉིས་ཀྱི་སྟོང་པ་ཉིད་རྟོགས་མ་རྟོགས་ཡི་གནས་ཚུལ་དང་རྫོགས་པར་རྟོགས་མ་རྟོགས་ཡི་གནས་ཚུལ་ལ་དེ་འདྲའི་བཤད་པ་དེ་ནི་དེ་འགྲིག་གི་མ་རེད་གསུངས། དེ་དག་གིས་མ་ངེས་པ་མེད་དོ།